ད་བྱ་བྱེད་ལས་གསུམ་གྱི་རྣམ་གཞག་བཤད་པ་ལ། ས་བཅད་14་པ་ཡན་ཆད་གོང་དུ་ཞུས་གྲུབ་ནས་དེ་རིང་སྐབས་སུ་བབ་པ་དེ་ནི་མ་ཐོག་མར་ས་བཅད་15་པ་གཟུགས་ཅན་ལས་ཀྱི་དབྱེ་བ་10་ཡི་ཤན་འབྱེད་བཤད་པ། ད་དེའང་འཕྲོས་ས་གི་གཞི་དེ་ག་བ་ནས་འཕྲོས་ཡོད་ཟེར་ན། སྙན་ཞུ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ལས། ལས་ལ་རྣམ་པ་གསུམ་སྟེ། བྱ་ལས་བྱེད་ལས་གཉིས་ཀྱི་ལས་དང་བྱ་བྱེད་ལས་གསུམ་གྱི་ལས། སྤྱིར་བྱ་ཚིག་ལ་ལས་ཚིག་ཅེས་པའི་གི་ལས་ཏེ་རྣམ་པ་གསུམ་ཡོད་པ་ཕན་ཚུན་མ་འཛིངས་པར་རྟོགས་དགོས་པ་ནི་ཤིན་ཏུ་གལ་ཆེ་བ་ཡིན། འདིར་བཤད་པའི་བྱ་བྱེད་ལས་གསུམ་གྱི་དབྱེ་བ་འབྱེད་པའི་སྐབས་ཀྱི་ལས་ཞེས་པ་དེ་བྱ་ལས་དང་བྱེད་ལས་ཞེས་པའི་ལས་དང་ནོར་ཉེན་ཡོད་པས་དེ་དག་ཕན་ཚུན་ནང་མ་འདྲེས་པར་རྟོགས་དགོས་པ་ཡིན། འོ་འདུག་བྱས་ནས་གསལ་པོ་བྱས་ནས་གསུངས་བཞག་ཡོད་རེད། ད་འོ་དེ་གསུངས་པ་གི་དེ་ཁོང་གི་ལེགས་བཤད་དེ་གཞིར་བཟུང་ནས། མ་སྤྲོས་པ་བྱས་ནས་10་ཐམ་པ་མ་ཞུས་བཞག་ཡོད། ད་འདི་གི་ལས་ཀྱི་ཤན་འབྱེད་དེ། ལས་ཟེར་བ་གཅིག་པ་ཡིན་ན་ཡང་། སྒྲ་གཅིག་པ་ཡིན་ན་ཡང་གཟུགས་གཅིག་པ་ཡིན་ན་ཡང་དོན་དག་དེ་མ་འདྲ་བ་ཡོད་ཟེར། ད་དེ་མཁྱེན་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་བཤད་དེ་བྱ་བྱེད་ལས་གསུམ་ཐོག་མ་དེ་ལ། ད་བྱ་བྱེད་ལས་གསུམ་གྱི་སྐབས་སུ་ང་ཚོ་དེ་ལ་ལས་ཟེར་ཡ་ཅིག་ཡོད་རེད། ད་དེ་ལྟ་བུའི་གི་བྱ་བྱེད་ལས་གསུམ་གྱི་ལས་དང་ཡང་གཞན་ཁ་སང་གོང་དུ་ཞུས་པའི་གི་བྱེད་ལས་ཞེས་པའི་གི་ལས་དེ། བྱ་ལས་ཞེས་པའི་ལས་དེ། དེ་ག་ནང་བཞིན་ལས་ཚིག་ཞེས་པའི་གི་ལས་དེ། འདི་ཚང་མ་ཡང་ལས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 ་ཟེར་ནས་གཟུགས་གཅིག་པ་རེད། སྒྲ་གཅིག་པ་རེད། དག་ཆ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དག་ཆ་གཅིག་པ་ཡིན་པ་དང་གཟུགས་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཚང་མ་ཡང་དོན་དག་གཅིག་པ་བསྟན་གྱི་ཡོད་རེད་པས་ཟེར་ན་དོན་དག་གཅིག་པ་བསྟན་གྱི་ཡོད་མ་རེད་ད། འཁྲུལ་རྒྱུ་ཡོད་མ་རེད་ད་ཟེར་ནས། ད་སྙན་ཞུ་མཁྱེན་རབ་འོད་ཟེར་གྱི་རྩ་བའི་དངོས་བསྟན་ནང་ལ་འདི་བཞི་དེ་གསུངས་ཤག་ད་འདིའི་སྒང་ལ་ངས་ཕར་དམིགས་བསལ་སྣོན་པ་བརྒྱབ་ནས་དེ་ལས་ཀྱི་དངོས་པོ་ཞེས་པའི་སྐབས་ཀྱི་ཡང་ལས་ཅིག་ཡོད། ལས་སུ་བྱ་བ་ཞེས་པའི་སྐབས་སུ་ལས་ཅིག་ཡོད། ལས་དང་བྱ་ཡུལ་དོན་གཅིག་སྟེ་ཞེས་པའི་སྐབས་ཀྱི་ལས་ཅིག་ཡོད། ཡང་ནད་ལས་འབྱུང་ཁུངས་འགལ་འདུས་ཏེ་ཞེས་པའི་སྐབས་སུ་ལས་ཅིག་ཡོད། ཡང་ང་ཚོ་ཡོངས་གྲགས་ཐོག་ལ་ལས་རྒྱུ་འབྲས་ཞེས་པའི་སྐབས་སུ་ལས་ཅིག་ཡོད། ཡང་ལས་ཀ་ཞེས་པའི་སྐབས་སུ་ལས་ཅིག་ཡོད། དེ་ཡིན་དུས་ཙང་ནས་ལས་ཀྱི་མིང་ཅན་རྣམ་པ་10་ཐམ་པ་ཡོད། 10་ཐམ་པ་ཡོད་པ་སོང་ཙང་ཁོ་རང་སྐབས་ཐོག་སྐབས་ཐོག་ལས་དེ་འཇུག་སའི་གི་ཡུལ་དེ་ག་འདྲ་ག་འདྲ་རེད་འདུག་མ་འདྲེས་པ་བྱས་ནས་ཤན་ཕྱེ་ཐུབ་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། འོ་ད་དེ་ཤན་ཕྱེ་ཡག་པོ་ཅིག་ཐུབ་སོང་བ་ཡིན་ན་ཨ་ནི་སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་ནང་གི་ལས་ཟེར་ཡ་དེ་ལ་ཡང་ཞིབ་ཆ་ཡག་པོ་ཅིག་རེད་འགྲོ་གི་རེད། ད་ད་ལྟ་མ་རིམ་པ་བཞིན་དུ་མཐར་ཆགས་སུ་ཞུས་བཞག་ན། ད་བྱ་བྱེད་ལས་གསུམ་གྱི་སྐབས་ཀྱི་ལས་ཟེར་བ་དེ་ག་རེ་ལ་གོ་དགོས་རེད་ཟེར་ན། བྱ་བ་དང་བྱ་བའི་ཡུལ་གཉིས་ཀྱི་ནང་ནས་བྱ་བའི་ཡུལ་ལ་གོ་དགོས་ཀྱི་ཡོད། བྱ་བའི་ཡུལ་ལ་ཡང་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་གཉིས་ཡོད་པའི་ནང་ནས་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ལ་གོ་དགོས་ཀྱི་ཡོད་ཟེར་ནས་ཕར་གཙང་མ་གཙང་རྐྱང་བྱས་ནས་བརྒྱ་ཆ་100་ཐམ་པ་གསལ་པོ་གསལ་རྐྱང་ཕར་འཆད་དགོས་ཀྱི་ཡོད་རེད། ད་ཡང་བྱེད་ལས་ཟེར་བའི་སྐབས་ཀྱི་ལས་དེ་ག་བ་ལ་གོ་དགོས་ཟེར་ན། བྱ་བའི་ཡུལ་ལ་གོ་ཡ་མ་ཡིན་པ་བྱས་བྱ་བ་ལ་གོ་དགོས་ཡོད། བྱ་བ་དེ་ལ་ཡང་ག་འདྲའི་འདྲ་པོ་ཅིག་ལ་གོ་དགོས་རེད་ཟེར་ན་བྱེད་པ་པོ་ལ་ཡོད་པའི་གི་བྱ་བ་ཅིག་ལ་གོ་དགོས་ཀྱི་ཡོད་ཟེར་ནས་གསལ་པོ་གསལ་རྐྱང་ཕར་ཕྱེ། བྱ་ལས་ཞེས་པའི་སྐབས་ཀྱི་ལས་དེ་ག་བ་ལ་གོ་དགོས་རེད་ཟེར་ན། བྱ་བའི་ཡུལ་དང་བྱ་བ་གཉིས་ཀྱི་ནང་ནས་བྱ་བའི་ཡུལ་ལ་གོ་ཡ་མ་ཡིན་པ་བྱས་བྱ་བ་ལ་གོ་དགོས་ཡོད་རེད། བྱ་བ་དེ་ལ་ཡང་ག་རེ་འདྲ་བྱ་བ་ག་འདྲའི་འདྲ་པོ་ཅིག་ལ་གོ་དགོས་རེད་ཟེར་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་ལ་གོ་དགོས་རེད། ད་ད་ལྟ་གོང་དེ། ངས་ཁ་ནོར་ཤོར་ཡིན་ཟེར། བྱེད་པ་པོ་ལ་ཡོད་པའི་གི་བྱ་བ་ཟེར། འོག་དེ་ག་རེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ལ་གོ་དགོས་རེད། འདི་འདི་ཙང་ནི་བྱེད་ལས་ཞེས་པའི་གི་ལས་དེ་དང་བྱ་ལས་ཞེས་པའི་སྐབས་ཀྱི་ལས་གཉིས་པོ་དེ་ཡང་གཉིས་གོ་ཡ་དེ་བྱ་བ་ལ་གོ་དགོས་པ་དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་བྱ་བ་གཉིས་ཀ་ཡང་འདྲ་གི་རེད་པས་ཟེར་ན་འདྲ་གི་མ་རེད། གཅིག་དེ་ག་རེ་བྱེད་པ་པོ་ལ་ཡོད་པའི་བྱ་བ་ཆགས་བསྡད་ཡོད་རེད། འོག་མ་དེ་ག་རེ་བྱ་བའི་ཡུལ་ལ་ཡོད་པའི་གི་བྱ་བ་ཆགས་བསྡད་ཀྱི་ཡོད། འདི་ཡིན་དུས་ཙང་ནི་ཁོ་གཉིས་རྦད་ཁོ་རང་ལོགས་ཀ་རེད། རྦད་ཁོ་རང་ཁ་ཁ་རེད། བྱ་བ་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་བྱ་བ་ཡིན་ཚུལ་ལ་རྦད་ཁ་ཁ་ཡིན། བྱེད་ལས་ཡིན་ན་བྱ་ལས་མ་ཡིན་དགོས་རེད། བྱ་ལས་ཡིན་ན་བྱེད་ལས་མ་ཡིན་དགོས་པ་དེ་འདྲ་ཆགས་དགོས་ཡོད་རེད། བཞི་པ་དེ་ལ་ལས་ཚིག་ཞེས་པའི་སྐབས་ཀྱི་ལས་དེ་ག་བ་ལ་གོ་དགོས་རེད་ཟེར་ན་བྱ་བ་ལ་གོ་དགོས་རེད། བྱ་བ་དེ་ཡང་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་མཐའ་དག་ལ་གོ་དགོས་ཀྱི་ཡོད། ཐམས་ཅད་ལ། འདི་ཙང་ནི་ལས་ཚིག་གི་ལས་ཞེས་པའི་གི་འདི་བྱ་བ་དེ་ཧ་ཅང་གི་ཁྱབ་ཆེན་པོ་རེད། ད་འདི་བྱ་བ་དང་འདི་བྱ་བ་གཉིས་པོ་དེ་བྱེ་བྲག་པ་ཅིག་ལ་གོ་འགྲོ་གི་འདུག་བ། བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་མཐའ་དག་ལ་གོ་ཟེར་ཡ་ཡོད་མ་རེད། དེ་ག་ནང་བཞིན་ད། ད་འདི་ཚོ་ཆ་ཚང་ཡང་གོང་དུ་ཞུས་ཟིན་པ་ཡིན་པ་སོང་ཙང་ཁྱེད་རྣམ་པ་ད་བཀྲ་ལམ་མེ་བཀྲ་ལམ་མེ་འགྲོ་དགོས་རེད། ད་ཡང་ཚུར་ཕྱོགས་གཅིག་ཏུ་བསྒྲིགས་ནས་ལྟོ་སྦྱར་ནས་མ། ཁྱེད་རྣམ་པས་གཅིག་གཟིགས་བཞག་པ་ཡིན་ན་ཁ་སང་གི་གོ་བ་ཕོག་པ་འདི་ཚོ་གསལ་པོ་ཆགས་ཡ་ལ་དགེ་ཕན་ཡོད་དེ་རེད་བ། ལྔ་པ་ལས་ཀྱི་དངོས་པོ་ཞེས་པའི་སྐབས་ཀྱི་ལས་དེ་ག་བ་ལ་གོ་དགོས་ཟེར་ན་ད་ཡང་བྱ་བ་ལ་གོ་ཡ་མ་ཡིན་པ་བྱས་བྱ་བའི་ཡུལ་ལ་གོ་དགོས་ཡོད། བྱ་བའི་ཡུལ་ལ་ཡང་རྣམ་པ་གཉིས་ཡོད་པའི་ནང་ནས་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ལ་གོ་དགོས་ཡོད། འོ་འདུག་བྱས་ནས་གསལ་པོ་གསལ་རྐྱང་བྱས་ནས། ཨ་ནི་ལས་སུ་བྱ་བ་ཞེས་པའི་སྐབས་ཀྱི་ལས་དེ་ག་བ་ལ་གོ་དགོས་རེད་ཟེར་ན་ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར། འདི་ཡང་བྱ་བའི་ཡུལ་ལ་གོ་དགོས། བྱ་བའི་ཡུལ་དེ་ཡང་ག་འདྲ་ཅིག་ལ་གོ་དགོས་ཟེར་ན་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ལ་གོ་དགོས་ཀྱི་ཡོད་ཟེར་ནས། འོ་དེ་ཡིན་དུས་ད་ལས་ཀྱི་དངོས་པོ་ཞེས་པའི་གི་ལས་དེ་དང་ལས་སུ་བྱ་བ་ཞེས་པའི་གི་ལས་གཉིས་པོ་ཡང་བྱ་བའི་ཡུལ་ལ་གོ་དགོས་པ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་བྱ་བའི་ཡུལ་ལ་གོ་སྟངས་དེ་མ་འདྲ་བ་ཡིན། གཅིག་དེ་ག་རེ་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་རེད། གཅིག་དེ་ག་རེ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ། གཅིག་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ། གཅིག་དེ་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དུས་རྦད་ཁོ་རང་། ཅིག་ཤོས་ཡིན་ན་ཅིག་ཤོས་མ་ཡིན་པའི་གི་འདྲ་བོ་ཅིག་ད་དེ་འདྲའི་གོ་བ་ལེན་དགོས་རེད། ད་ཡིན་ན་ཡང་མཐའ་གཅིག་ཏུ་ཁྱབ་པ་ད་ཡོད་མ་རེད་དེ། ཡིན་ན་ཡང་དེ་འདྲའི་གོ་བ་ལེན་དགོས་རེད། ཨ་ནི་བདུན་པ་དེ་ལ་ལས་དང་བྱ་ཡུལ་དོན་གཅིག་སྟེ་ཞེས་པའི་སྐབས་ཀྱི་ལས་དེ་ག་རེ་ཟེར་ན་བྱ་བའི་ཡུལ་ལ་གོ་དགོས་རེད། དེའང་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ལ་གོ་དགོས་ཀྱི་ཡོད། ད་འདི་ང་རང་ཚོ། དཀའ་གནད་གསལ་བའི་མེ་ལོང་ནང་གི་ཚིག་ལས་དང་བྱ་བའི་དོན་གཅིག་སྟེ་ཟེར་ཏེ། ཨ་ནི་ནད་ལས་འབྱུང་ཁུངས་དགར་བསྡུས་ཏེ་ཞེས་པའི་སྐབས་ཀྱི་ལས་དེ་ཚིག་ཕྲད་ཅིག་ལ་གོ་དགོས་རེད། དེའང་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་ཚིག་ཕྲད་ཅིག་ལ་གོ་དགོས་ཡོད། འོ་ད་གསལ་པོ་གསལ་རྐྱང་བྱེད། ཨ་ནི་ལས་ད་དེ་འདུག་དེ་ལས་དེ་ད་ཚིག་ཕྲད་རང་རེད། དེ་ཚོའི་ཁོ་བྱ་བའི་ཡུལ་ལ་གོ་ཡ་མ་རེད། བྱ་བ་ལ་ཡང་གོ་ཡ་མ་རེད། ཁོ་མ་འདྲ་བ་ཅིག་རེད། ལས་རྒྱུ་འབྲས་ཞེས་པའི་སྐབས་ཀྱི་ལས་དེ་ག་བ་ལ་གོ་ཡ་རེད་ཟེར་ན་བྱ་བའི་ཡུལ་ལ་གོ་ཡ་མ་ཡིན་པ་བྱས་བྱ་བ་ཅིག་ལ་གོ་དགོས་རེད། བྱ་བ་དེ་ཡང་ག་རེ་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་གཉིས་ཀ་ཡོད་པ། འོ་འདུག་བྱས་ནས་ད་འདི་དང་འདྲ་གི་ཡོད་མ་རེད། གོང་དེ་ལ་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་མཐའ་དག་ལ་གོ་དགོས་ཀྱི་ཡོད་ཟེར། ལས་ཚིག་གི་ལས་དེ། དེ་དང་ལས་རྒྱུ་འབྲས་ཀྱི་ལས་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། ལས་རྒྱུ་འབྲས་ཀྱི་ལས། ལས་ཚིག་གི་ལས་ཟེར་དེ་བྱ་བ་ཡོད་ཚད་ཚང་མ་ལ་གོ་འགྲོ་གི་རེད་བ། དེ་ཧ་ཅང་གི་ཁྱབ་ཆེན་པོ་རེད། ལས་རྒྱུ་འབྲས་ཀྱི་ལས་ཟེར་དེ་ཡང་བྱ་བ་ཡོད་ཚད་ལ་གོ་དགོས་མ་རེད། ཁོ་བྱ་བ་དེའི་ནང་ལ་བྱེད་འབྲེལ་གྱི་བྱ་བ་ཡང་ཡོད་རེད་ལ། བྱེད་མེད་ཀྱི་བྱ་བ་ཡང་ཡོད། ཡིན་ན་ཡང་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་ཡིན་ན། ལྷག་པར་དུ་བྱེད་མེད་ཀྱི་བྱ་བ་ཡིན་ན་ལས་རྒྱུ་འབྲས་ཀྱི་ལས་ཡིན་པས་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་ཡོད་མ་རེད་ཟེར། དཔེར་ན་ཉི་མ་ཤར་བ་དང་དེ་ག་ནང་བཞིན་བྱས་ནས་ཆར་པ་བབས་པ་ལ་སོགས་པ་དེ་ཚོ་བྱེད་མེད་ཀྱི་བྱ་བ་རེད་དེ། འཁོར་ལོ་འཁོར་བ་ལ་སོགས་པ་བྱེད་མེད་བྱ་བ་རེད་དེ། ཡིན་ནའི་ལས་རྒྱུ་འབྲས་ཀྱི་ལས་ཀ་མ་རེད་བ། ལས་རྒྱུ་འབྲས་ཀྱི་བྱ་བ་ཆགས་ཀྱི་མ་རེད། ཡིན་ན་ཡང་ད་ལས་ཚིག་གི་ལས་དེ་བྱ་བ་དེ་ཨེ་ཡིན་ཟེར་ན་ཡིན། ད་ཉི་མ་ཤར་བ། འཁོར་ལོ་བསྐོར་བ། ཆར་པ་བབས་པ། རྩྭ་སྐྱེས་པ་ལ་སོགས་པ་ཐམས་ཅད་ཡང་ལས་ཚིག་གི་ལས་དེ་ཆགས་ཀྱི་ཡོད་ཟེར་ནས་ཁྱབ་ཆེ་ཆུང་དེ་འདྲ་མཁྱེན་དགོས་རེད་ད། འོ་འདུག་བྱས་ནས། དེ་ནས་ལས་ཀ་ཞེས་པའི་ལས་དེ་ཨ་ནི་བྱ་བ་ལ་གོ་དགོས་ཀྱི་ཡོད། དེ་ཡང་ག་རེ་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་མཐའ་དག་ལ་གོ་དགོས་ཀྱི་ཡོད་ཟེར། དེ་ལས་ཀ་གི་ལས་དེ་དང་དེ་ལས་ཚིག་གི་ལས་གཉིས་པོ་དེ། འདི་བྱ་བ་དེ་དང་འདི་ཐ་མལ་གྱི་བྱ་བ་གཉིས་པོ་དེ་ད་གཅིག་པ་གཅིག་རྐྱང་རེད། ཁོ་གཉིས་དོན་དག་ལབ་སྟངས་དེ་ཁ་ཁ་ཅིག་རེད་མ་གཏོགས་དོན་དག་དེ་བྱ་བ་གཉིས་དེ་གཅིག་པ་གཅིག་རྐྱང་བྱས། འོ་འདུག་བྱས་ནས་ད་དེ་དུས་འདིའི་ནང་ལ་ཁྱེད་རྣམ་པ་གིས་ད་ཕར་ཚུར་མུ་གསུམ་མུ་བཞི་ལ་སོགས་པ་ཕར་ཚུར་དོན་གཅིག་ཡིན་པ་ལ་སོགས་པ་ད་རྩིས་ཁྱེད་རྣམ་པ་རྩིས་གནང་བ་ཡིན་ན་དེ་ཏག་ཏག་ཁོ་ར་རྩ་ལ་ཡག་པོ་རྒྱས་འགྲོ་གི་རེད་བ། དཔེར་ན་བྱ་བྱེད་ལས་གསུམ་གྱི་ནང་གི་ལས་ཟེར་བྱ་བའི་ཡུལ་དེ་དང་། ལས་ཀྱི་དངོས་པོ་ཞེས་པའི་གི་བྱ་བའི་ཡུལ་གཉིས་པོ་དེ། མདོར་ན་བྱ་བྱེད་ལས་གསུམ་གྱི་ལས་དེ་དང་ལས་ཀྱི་དངོས་པོ་ཞེས་པའི་ལས་གཉིས་པོ་དེ་ད་དོན་དག་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་འདི་ལས་སུ་བྱ་བ་ཞེས་པའི་གི་ལས་དེ་དང་ལས་དང་བྱ་ཡུལ་དོན་གཅིག་སྟེ་ཞེས་པའི་སྐབས་ཀྱི་ལས་གཉིས་པོ་དེའང་འདི་བྱ་བའི་ཡུལ་གཉིས་པོ་དེའང་དོན་དག་གཅིག་པ་གཅིག་རྐྱང་རེད། ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། འདི་ལས་ཚིག་ཞེས་པའི་གི་བྱ་བ་དེ་དང་འདི་ལས་ཀ་ཞེས་པའི་བྱ་བ་གཉིས་པོ་དེ་ཡང་དོན་དག་གཅིག་པ་གཅིག་རྐྱང་ཁྱད་པར་རྩ་བ་ཉིད་ནས་མེད་པ། འོ་འདུག་བྱས་ནས། ཨ་ནི་དེ་ལྟ་བུའི་གི་བྱེད་ལས་དང་བྱ་ལས་གཉིས་པོ་དེ་ད་དོན་དག་ཁ་ཁ་སླེབས་ཀྱི་རེད་བ། དེ་ལས་ཚིག་གི་བྱ་བ་དེ་དང་འདི་བྱ་བ་གསུམ་འདུག་བ། དེ་བྱ་བ་དང་པོ་གཉིས་པ་གསུམ་པ། གསུམ་པོ་དེ་ཡིན་ན་ཡང་ལས་ཚིག་གི་བྱ་བ་དེ་ཡིན་ན། ལས་ཚིག་གི་ལས། ལས་ཚིག་ཞེས་པའི་སྐབས་ཀྱི་བྱ་བ་ཅིག་འདུག་བ། འདི་བྱ་བ་དེ་དང་བྱ་ལས་ཞེས་པའི་བྱ་བ་དང་བྱེད་ལས་ཞེས་པའི་བྱ་བ་གཉིས་ལ་ག་ནི་ཁྱབ་ཆེ་ཆུང་གི་ཁྱད་པར་ཡོད། འདི་བྱེད་ལས་ཀྱི་བྱ་བ་ཡིན་ན་འདི་ལས་ཚིག་གི་བྱ་བ་དེ་ཡིན་པས་ཁྱབ་པ་ཡོད་རེད། ཡིན་ན་ཡང་ལས་ཚིག་གི་བྱ་བ་ཡིན་ན་བྱེད་ལས་ཀྱི་བྱ་བ་ཡིན་པས་མ་ཁྱབ། དཔེར་ན་ག་རེ་བྱ་ལས་ཀྱི་བྱ་བ་དེ་ཡོད་རེད། དེ་ག་ནང་བཞིན། བྱ་ལས་ཀྱི་བྱ་བ་དེ་ཡིན་ན་ལས་ཚིག་གི་བྱ་བ་དེ་ཡིན་པས་ཁྱབ་པ་ཡོད་རེད་དེ། ལས་ཚིག་གི་བྱ་བ་དེ་ཡིན་ན་བྱ་ལས་ཀྱི་བྱ་བ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་ནས། འོ་འདུག་ཅིང་ད་ཁྱབ་ཆེ་ཆུང་ལ་སོགས་པ་ད་དེ་འདྲ་ཅིག་ནས་ཡར་མར་བརྩིས་བཞག་ན་ད་དེ་ཁོ་ཚིག་ཕྲད་ཙམ་ཅིག་རེད། འདི་ལ་བྱ་བ་ཁོ་ར་མེད་དུས་ད་དེ་ཁོ་དང་དོན་གཅིག་ཡིན་པ་དང་ཁོ་དང་ཁྱབ་ཆེ་ཆུང་ཡིན་པ་སུ་གཅིག་ཡོད་མ་རེད། གང་ཡང་ཡོད་མ་རེད། འོ་དེ་འདྲའི་ལ་སོགས་པ་ད་ཁྱེད་རྣམ་པ་གིས་ཕར་ཚུར་གཟིགས་བཞག་པ་ཡིན་ན་དེ་འདྲ་ཅིག་གི་ཐོག་ནས་འདི་ད་ལྟ་སྐབས་སུ་བབ་པ་གཙོ་བོ་དེ་བྱ་བྱེད་ལས་གསུམ་རྒྱབ་ཀྱི་ལས་ཞེས་པ་དེ་ལ་ད་གོ་བ་ཡག་པོ་ཅིག་ཕོག་ཡ་ཆེད་དུ། ཨ་ནི་གོ་བ་ཡག་པོ་ཅིག་ཕོག་ཡ་ཆེད་དུ་དང་དེ་ལྟ་བུའི་གི་ལས་ཞེས་པའི་གི་མིང་ཅན་གཟུགས་གཅིག་པ་ཡིན་པ་མང་པོ་ཅིག་ཡོད་པ་ཚང་མ་ཡང་ཨ་ནི་སྐབས་ཐོག་སྐབས་ཐོག་ག་རེ་ག་རེ་ལ་གོ་དགོས་འདུག་ཤེས་བྱས་ནས་ཁོ་ལས་ཞེས་པ་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཚང་མ་ཡང་དོན་དག་གཅིག་པ་ཡིན་ས་རེད་བསམ་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར། འོ་ད་ད་ལྟ་གོང་དུ་ས་བཅད་15་པ་གཟུགས་གཅིག་ལས་ཀྱི་དབྱེ་བ་10་ཡི་ཤན་འབྱེད་དེ་ཞུས་གྲུབ་ནས། ད་ཡང་དེ་དང་འདྲ་བ་བྱས་ནས་16་པ་གཟུགས་གཅིག་བྱ་ཡི་དབྱེ་བ་དྲུག་གི་ཤན་འབྱེད། ད་ཡང་བྱ་ཡི་ཟེར་དུས་བ་ཡ་བཏགས་བྱ་ཟེར་བའི་གི་གཟུགས་དེ་གཅིག་པ་ཡིན་པ་ལ་ནང་གསེས་ཀྱི་ཁོ་རང་འཇུག་ས་འཇུག་ཚུལ་མ་འདྲ་བ་མ་འདྲ་བ། དེ་ལ་ཡང་རྣམ་པ་དྲུག་ཡོད། དེ་ལ་ཡང་དང་པོ་དེ་ག་རེ་ཟེར་ན་བྱ་བྱེད་ལས་གསུམ་ཟེར། བྱ་བྱེད་ལས་གསུམ་ཞེས་པའི་སྐབས་སུ་ཡང་དེ་བྱ་གཅིག་ཡོད་རེད། བྱ་ལས་ཞེས་པའི་སྐབས་སུ་དེ་བྱ་གཅིག་ཡོད་རེད། བྱ་ཚིག་ཞེས་པའི་སྐབས་སུ་དེ་བྱ་གཅིག་ཡོད་རེད། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཞེས་པའི་སྐབས་སུ་དེ་བྱ་གཅིག་ཡོད་རེད། ཨ་ནི་བྱ་བྱེད་འདས་སྐུལ་བཞི་ཟེར་བའི་སྐབས་སུ་དེ་བྱ། ཨ་ནི་བསྒྲུབ་བྱ་བཅད་བྱ་ལ་སོགས་པ་ད་བསྒྲུབ་བྱ་བཅད་བྱ་བྲི་བྱ་ལ་སོགས་པ་ད་བྱ་གཅིག་སླེབས་ཀྱི་རེད་བ། དེ་བྱ་བྱ། ད་དེ་ཚང་མ་རིགས་གཅིག་པ་རེད། མཉམ་དུ་བཏང་ཞིང་། འོ་ད་དེ་ལྟ་བུའི་གི་བ་ཡ་བཏགས་བྱ་ཟེར་བྱ་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་ཁོ་རང་སྐབས་ཐོག་སྐབས་ཐོག་ཁ་ཤས་སྐབས་ཐོག་ཁ་ཤས་བྱ་བ་ལ་གོ་དགོས་རེད། ཁ་ཤས་བྱ་བའི་ཡུལ་ལ་གོ་དགོས་རེད། འོ་འདུག་བྱས་ནས་ད་དང་པོ་བྱ་བྱེད་ལས་གསུམ་གྱི་བྱ་ཟེར་བ་དེ་ག་བ་ལ་གོ་དགོས་རེད་ཟེར་ན་བྱ་བ་ལ་གོ་དགོས་རེད། བྱ་བ་ལ་ཡང་ག་རེ་ལ་གོ་དགོས་རེད་ཟེར་ན་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་གཉིས་ཀྱི་ནང་ནས་བྱེད་འབྲེལ་གྱི་བྱ་བ་ཁོ་ན་ལ་གོ་དགོས་ཡོད། ཨ་ནི་གཉིས་པ་བྱ་ལས་ཞེས་པའི་བྱ་དེ་ག་བ་ལ་གོ་དགོས་རེད་ཟེར་ན་བྱ་བའི་ཡུལ་ལ་གོ་དགོས་རེད། དེ་ཡང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ལ་གོ་དགོས་ཡོད། ཨ་ནི་གསུམ་པ་བྱ་ཚིག་ཞེས་པའི་སྐབས་ཀྱི་བྱ་དེ་བྱ་བའི་ཡུལ་དང་བྱ་བ་གཉིས་ཀྱི་ནང་ནས་ མཐའ་གཅིག་ཏུ་བྱ་བ་ལ་གོ་དགོས་རེད། དེ་ཡང་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་མཐའ་དག་ལ་གོ་དགོས་ཀྱི་ཡོད། ཨ་ནི་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཞེས་པའི་སྐབས་ཀྱི་བྱ་དེ་ག་བ་ལ་གོ་དགོས་རེད་ཟེར་ན། བྱ་བ་ལ་གོ་ཡ་མ་ཡིན་པ་བྱས་བྱ་བའི་ཡུལ་ལ་གོ་དགོས་རེད། དེ་ཡང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཁོ་ན་ལ་གོ་དགོས་ཀྱི་ཡོད། ཨ་ནི་ལྔ་པ་བྱ་བྱེད་འདས་སྐུལ་བཞི་ཞེས་པའི་སྐབས་ཀྱི་བྱ་དེ་ག་བ་ལ་གོ་དགོས་རེད་ཟེར་ན། བྱ་བ་ལ་གོ་དགོས་རེད། བྱ་བ་དེ་ཡང་ག་རེ་ཟེར་ན་བྱ་བ་འདས་མ་འོངས་ད་ལྟ། གསུམ་ཡོད་པའི་ནང་ནས་བྱ་བ་མ་འོངས་པ་ལ་གོ་དགོས་རེད། དེ་ཡང་བྱེད་འབྲེལ་གྱི་བྱ་བ་མ་འོངས་པ་དང་བྱེད་མེད་ཀྱི་བྱ་བ་མ་འོངས་པ་ད་གཉིས་ཀ་ལ་གོ་ན་འགྲིག་གི་ཡོད། འོ་འདུག་བྱས་ནས། འོ་དེ་ད་དེ་བྱ་བྱེད་འདས་སྐུལ་བཞི་ཞེས་པའི་སྐབས་ཀྱི་བྱ་དེ་མཐའ་གཅིག་ཏུ་བྱ་བ་མ་འོངས་པ་ཁོ་ན་རེད་བ། ཕ་གི་བྱ་ཚིག་ཞེས་པའི་སྐབས་ཀྱི་བྱ་དེ་ག་རེ་ཟེར་ན་བྱ་བ་འདས་པ་ཡང་ཡོད་རེད། མ་འོངས་པ་ཡང་ཡོད་རེད། ད་ལྟ་བ་ཡང་ཡོད་རེད། གསུམ་ཀ་ཡང་འདས་མ་འོངས་དུས་གསུམ་གྱི་བྱ་བ་ཚང་མ་འདི་ནང་ལ་ཡོད། བྱ་ཚིག་ཞེས་པའི་བྱ་དེ། བྱེད་འབྲེལ་གྱི་བྱ་བ་ཆ་ཚང་འདི་ནང་ལ་ཡོད་རེད། བྱེད་མེད་ཀྱི་བྱ་བ་ཆ་ཚང་ཡོད། བྱེད་འབྲེལ་གྱི་བྱ་བ་འདས་མ་འོངས་ད་ལྟ་གསུམ་ཀ་ལ་ཡོད་རེད། བྱེད་མེད་ཀྱི་བྱ་བ་འདས་མ་འོངས་ད་ལྟ་གསུམ་ཀ་ཡང་འདི་བྱ་ཚིག་གི་བྱ་ཞེས་པའི་འདི་ནང་ལ་ཡོད་རེད། ཡིན་ན་ཡང་བྱ་བྱེད་འདས་སྐུལ་གྱི། བྱ་བྱེད་འདས་སྐུལ་བཞི་ཞེས་པའི་སྐབས་ཀྱི་བྱ་དེ་བྱ་བ་ལ་གོ་དགོས་རེད་དེ། ཡིན་ན་ཡང་བྱ་བ་མ་འོངས་པ་ཁོ་ན་ལ་གོ་དགོས་རེད་ཟེར། ངེས་པར་དུ་མཁྱེན་དགོས་རེད། ཁ་སང་གོང་དུ་ཞུས་ཚར་བ། བྱ་བ་བྱ་རྒྱུ་སྟོན་པའི་གི་ཚིག་ཅིག་ལ་བྱ་ཚིག། བྱ་བ་བྱེད་བཞིན་པ་སྟོན་པའི་ཚིག་ཅིག་ལ་བྱེད་ཚིག། བྱ་བ་བྱས་ཟིན་པ་སྟོན་པའི་ཚིག་ལ་འདས་ཚིག་ཟེར་ནས་ཁ་སང་ཞུས་པ་ནང་བཞིན་བྱས་ནས་ཞིབ་ཆ་བྱས་ནས་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་དྲུག་པ་དེ་བསྒྲུབ་བྱ་དང་སྤྱད་བྱ་ལ་སོགས་པའི་དེ་བྱ་གཉིས་དེ། བྱ་གཉིས་མཚན་གཞི་བཟུང་ནས་གཞན་ཡང་ད་གང་དེ་ཡོད་རུང་དེ་ལྟ་བུའི་བྱ་དེ་ག་བ་ལ་གོ་དགོས་ཟེར་ན་བྱ་བའི་ཡུལ་ལ་གོ་དགོས་ཀྱི་ཡོད། ད་བསྒྲུབ་བྱ་ཟེར་དུས་དོན་དག་ལ་ག་རེ། བསྒྲུབ་པར་བྱ་བའི་ཡུལ། སྤྱད་བྱ་ཟེར་དུས་སྤྱད་པར་བྱ་བའི་ཡུལ་ཟེར་ཏག་ཏག་ཁོ་རང་འདི་ལས་ཡོང་དགོས་རེད་བ། དེ་ཡང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ལ་གོ་དགོས་ཀྱི་ཡོད་ཟེར། འོ་འདུག་བྱས་ནས་ད་གཟུགས་ཅན་བྱ་ཡི་དབྱེ་བ་དྲུག་གི་ཁྱད་པར་དེ་ཡང་ངེས་པར་དུ་ཁྱེད་རྣམ་པ་གིས་ཏག་ཏག་ཁོ་རང་མཁྱེན་པ་བྱས། དེ་ལ་ཡང་འདིའི་ནང་ནས་དོན་སྤྱི་ཡིན་པ་ག་རེ་རེད་འདུག། ཨ་ནི་མུ་གསུམ་མུ་བཞི་བརྩིས་ནས་ཁོ་རང་ཁྱབ་ཆེ་ཆུང་ཡོད་པ་ཡང་ག་རེ་རེད་འདུག་ཁྱེད་རྣམ་པས་ཏག་ཏག་གཟིགས་བཞག་པ་ཡིན་ན་གསལ་པོ་ཆགས་འགྲོ་གི་རེད་བ། ད་ད་ལྟ་གོང་དུ་ས་བཅད་16་པ་དེའི་ནང་ནས། འདི་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོའི་དེབ་ནང་ལ་ནོར་བ་གཅིག་ལ་འཛིན་བདེ་བའི་སླད་དུ་ལས་ཀྱི་དབྱེ་བ་བཅུ་ཡི་ངོས་འཛིན་མཐར་ཆགས་སུ་བཤད་པ་ཟེར་ཏེ་གཉིས་ཐམ་པ་བྲིས་བཞག་འདུག། ཨ་ནི་ཕྱི་མ་འདི་ལ་འཛིན་བདེ་བའི་སླད་དུ་བྱ་ཡི་དབྱེ་བ་དྲུག་གི་ངོས་འཛིན་མཐར་ཆགས་སུ་བཤད་པ་ཟེར། འོ་འདི་ནོར་བཅོས་བྱེད་དགོས་ཡ་རེད་ཤག། ད་དེ་ནས་མར་17་པ་དེ་གཟུགས་ཅན་བྱེད་ཀྱི་དབྱེ་བ་དགུ་ཡི་ཤན་འབྱེད་བཤད་པ་ཟེར། ད་ཡང་བྱེད་དེ་ཡིན། ད་ད་ལྟ་གོང་དུ་བྱ་བྱེད་ལས་གསུམ། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་བཤད་ཡ་དེ་བྱ་བྱེད་ལས་གསུམ་ཞུ་བསྡད་ཀྱི་ཡོད་རེད། བྱ་བྱེད་ལས་གསུམ་གྱི་ནང་ནས་ལས་དེ་གི་ད་གཟུགས་ཅན་ལས་ཀྱི་དབྱེ་བ་དེ་ཞུས་ཟིན་པ་བྱས། ཨ་ནི་གཟུགས་ཅན་བྱ་ཡི་དབྱེ་བ་དེ་ཡང་ཞུས་ཟིན་པ་བྱས། ད་ག་རེ་ལྷག་ཡོད་རེད་ཟེར་ན་གཟུགས་ཅན་བྱེད་ཀྱི་དབྱེ་བ་ད་དེ། འོ་འདུག་བྱས་ནས་ད་དེ་བྱ་བྱེད་ལས་གསུམ་ཟེར་བའི་སྐབས་ཀྱི་ལས་ལ་ཡང་ཁོ་གཟུགས་གཅིག་པ་ཡིན་ན་ཡང་དོན་དག་མ་འདྲ་བ་མ་འདྲ་བ། བྱ་ལ་ཡང་གཟུགས་གཅིག་པ་ཡིན་ན་ཡང་དོན་དག་མ་འདྲ་མ་འདྲ་ཡོད་པ་ནང་བཞིན་བྱས་ནས་ད་བྱེད་ལ་ཡང་གཟུགས་གཅིག་པ་ཡིན་པ་ལ་དོན་དག་ཅུང་ཟད་མ་འདྲ་བ་ཡོད་པ་ད་དེ་ཡང་ཁོ་མཉམ་དུ་ལ་མཁྱེན་པ་བྱེད་དགོས་རེད་བ། འོ་འདུག་བྱས་ནས་ད་དང་པོ་དེ་ལ་བྱ་བྱེད་ལས་གསུམ་ཟེར་བའི་སྐབས་སུ་ཡང་དེ་ལ་བྱེད་གཅིག་ཡོད་རེད། བྱེད་ལས་ཞེས་པའི་སྐབས་སུ་བྱེད། བྱེད་འབྲེལ་ལས་ཚིག་ཞེས་པའི་སྐབས་ཀྱི་བྱེད། བྱེད་མེད་ལས་ཚིག་ཞེས་པའི་སྐབས་སུ་བྱེད། བྱ་བྱེད་ཐ་དད་པ་ཞེས་པའི་སྐབས་སུ་བྱེད། བྱ་བྱེད་ཐ་མི་དད་པ་ཞེས་པའི་སྐབས་སུ་བྱེད། བྱ་བྱེད་འདས་སྐུལ་བཞི་ཞེས་པའི་སྐབས་སུ་བྱེད། བྱེད་ཚིག་ཞེས་པའི་སྐབས་སུ་བྱེད། བྱེད་བཞིན་པ་ནས་ད་ལྟ་བ་ཞེས་པའི་སྐབས་སུ་བྱེད། འོ་ཆ་ཚང་ལ་ཡང་བ་ཡི་ད་བྱ་འགྲེང་བུ་བྱེད་དང་བྱས་ཟིན་པ་གཅིག་པ་རེད། ཡིན་ན་ཡང་ད་ཁོ་རང་གོ་ཡ་དེ་ཨ་ནི་ཁ་གཅིག་པ་གོ་ས་གཅིག་པ་ཡིན་པ་ག་ཚོད་འདུག་ཡང་ཐ་དད་ཡིན་པ་ག་ཚོད་འདུག་དེ་ཡང་ངེས་པར་དུ་མཁྱེན་དགོས་རེད་བ། ད་གོ་ཅི་ཚང་མ་ཡང་གོ་ས་གཅིག་པ་ཡིན་ན་གཅིག་པ་ཡིན་པ་མཁྱེན་དགོས་ཀྱི་ཡོད་རེད། ཐ་དད་མ་འདྲ་བ་ཡོད་ན་མ་འདྲ་བ་ཡིན་པ་ཡང་མཁྱེན་དགོས་རེད། འོ་དེ་ཡིན་དུས་དང་པོ་བྱ་བྱེད་ལས་གསུམ་ཞེས་པའི་སྐབས་ཀྱི་བྱེད་དེ་ག་བ་ལ་གོ་དགོས་ཟེར་ན་བྱེད་པ་པོ་དང་བྱེད་པ་གཉིས་གང་རུང་ལ་གོ་དགོས་རེད། གཉིས་པ་བྱེད་ལས་ཞེས་པའི་སྐབས་ཀྱི་བྱེད་དེ་ཡང་བྱེད་པ་པོ་དང་བྱེད་པ་ལ་གོ་དགོས་རེད། གསུམ་པ་བྱེད་འབྲེལ་ལས་ཚིག་ཞེས་པའི་སྐབས་ཀྱི་བྱེད་དེ་ཡང་བྱེད་པ་པོ་དང་བྱེད་པ་ལ་གོ་དགོས་རེད། བཞི་པ་བྱེད་མེད་ལས་ཚིག་ཞེས་པའི་དེ་ཡང་བྱེད་པ་པོ་དང་བྱེད་པ་ལ་གོ་དགོས་རེད། ལྔ་པ་བྱ་བྱེད་ཐ་དད་པའི་ལས་ཚིག་ཞེས་པའི་སྐབས་ཀྱི་བྱེད་དེ་ཡང་བྱེད་པ་པོ་དང་བྱེད་པ་ལ་གོ་དགོས་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཞེས་པའི་སྐབས་ཀྱི་བྱེད་དེ་ཡང་བྱེད་པ་པོ་དང་བྱེད་པ་ལ་གོ་དགོས་རེད། འོ་དེ་འདི་བྱེད། འདི་བྱེད་ཟེར་ཡ་དེ་ད་པ་ཅི་པ་ན་རོ་པ་དང་པོ་དང་པ་དེ་བསྡུས་བཞག་དུས་ཨ་ནི་བྱེད་ཟེར་ནས་ཁོ་རང་གཅིག་པོ་བཞག་བཞག་རེད་བ། འོ་དེ་དུས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་འདི་དྲུག་པོ་དེ་ད་གོ་ས་དེ་བྱེད་པ་པོ་དང་བྱེད་པ་ལ་གོ་ཡ་ཡིན་པ་གཅིག་པ་གཅིག་རྐྱང་རེད། ད་དོན་དག་གཅིག་པ་གཅིག་དོན་གཅིག་ཡིན། བྱ་བྱེད་ལས་གསུམ་གྱི་སྐབས་ཀྱི་བྱེད་དེ་ཡིན་ན་བྱེད་དེ་དང་བྱེད་ལས་སྐབས་ཀྱི་བྱེད་དང་བྱེད་འབྲེལ་ལས་ཚིག་གི་བྱེད་འདི་བྱེད་འདི་བྱེད་འདི་བྱེད། འོ་དེ་དྲུག་པོ་དེ་བྱེད་དེ་ད་དོན་དག་གཅིག་པ་གཅིག་རྐྱང་དོན་གཅིག་ཡིན། འོ་གོ་ས་གཅིག་པ་བྱེད། ད་བདུན་པ་བྱ་བྱེད་འདས་སྐུལ་ཞེས་པའི་སྐབས་ཀྱི་བྱེད་དེ་ག་བ་ལ་གོ་དགོས་ཟེར་ན་ད་བྱེད་པ་པོ་དང་བྱེད་པ་ལ་གོ་ཡ་མ་ཡིན་པ་བྱས་བྱ་བ་ལ་གོ་དགོས་ཡོད། བྱ་བ་དེ་ལ་ཡང་བྱ་བ་འདས་པ་མ་འོངས་པ་ ད་ལྟ་བ་ཟེར་ནས་གསུམ་ཡོད་པའི་ནང་ནས་བྱ་བ་ད་ལྟ་བ་ཁོ་ན་ལ་གོ་དགོས་ཀྱི་ཡོད་རེད། འདི་འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད་བ། བྱེད་ཚིག་བཤད་པའི་སྐབས་ཀྱི་བྱེད་དེ་ཡང་བྱ་བ་ལ་གོ་དགོས་རེད་མ་གཏོགས་བྱེད་པ་པོ་དང་བྱེད་པ་ལ་གོ་ཡ་མ་ཡིན། ད་དེ་ངེས་པར་དུ་མཁྱེན་དགོས་རེད། ད་བ་ཡ་བཏགས་བྱ་འགྲེང་བུ་བྱེ་ཡོད་ཚར་ནས་བཟུང་སྟེ་ཡང་བྱེད་པ་པོ་ལ་གོ་དགོས་ས་རེད། བྱེད་པ་ལ་གོ་དགོས་ས་རེད་བསམ་ཡང་དེ་འདྲས་ཀྱི་བློ་ལ་ཐེ་ཚོམ་ཤར་སྲིད་ཀྱི་རེད་བ། དེ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐེ་ཚོམ་དེ་གཅོད་ཡ་གི་ཆེད་དུ་དེ་མར་བྲིས་བྱས། བྱ་བ་ལ་གོ། བྱ་བ་དེ་ཡང་ག་རེ། བྱ་བ་ད་ལྟ་བ་ལ་གོ་དགོས་རེད། བྱེད་བཞིན་པ་ནི་ད་ལྟ་བ་ཞེས་པའི་སྐབས་ཀྱི་བྱེད་དེ་ཡང་ག་བ་ལ་གོ་དགོས་རེད། བྱ་བ་ལ་གོ་དགོས་རེད། བྱ་བ་ལ་ཡང་བྱ་བ་ད་ལྟ་བ་གོ་དགོས་ཀྱི་ཡོད། བྱ་བ་བྱེད་བཞིན་པ་ཅན། བྱ་བ་བྱེད་ཟེར་དུས་སྐབས་སུ་ལ་དེ་ག་རེ་སླེབས་ཀྱི་འདུག་བྱ་བ་དེ་སླེབས་ཡོང་གི་རེད། བྱ་བ་བྱེད་བཞིན་པ། དེ་ཡིན་དུས་ཙང་ནས་འདི་བྱ་བྱེད་འདས་སྐུལ་བཞི་ཟེར་བའི་སྐབས་ཀྱི་བྱེད་དེ་ཡང་ག་བ་ལ་གོ་དགོས་རེད། བྱེད་བཞིན་པ་ནི་ད་ལྟ་བ་ཟེར་དེ་ལ་གོ་ཡ་རེད། འདི་བྱེད་ཚིག་ཟེར་བའི་སྐབས་དེ་ཡང་ག་རེ། བྱེད་བཞིན་པ་ནི་ད་ལྟ་བ་ཟེར་དེ་ལ་གོ་ཡ་རེད། དོན་དག་ལ་བྱ་བ་བྱེད་བཞིན་པ་སྟོན་བྱེད་ཀྱི་ཚིག་ཅིག་ལ་བྱེད་ཚིག་ཟེར་དགོས་རེད་བ། ཨ་ནི་འདི་བྱེད་ཚིག་ཟེར། ད་དེ་དོན་དག་གཅིག་པ་རེད། བྱེད་ཚིག་དེ་བསྡུས་བཞག་དུས་དེ་ལ་བྱེད་ཚིག་དེ་བསྡུས་ནས་བྱེད་གཅིག་པོ་བཞག་བཞག་རེད་བ། ཨ་ནི་བྱེད་བཞིན་པ་ཟེར་བ་དེ་དང་དེ་ལྟ་བུའི་གི་བྱེད་བཞིན་པ་སྟོན་བྱེད་ཀྱི་ཚིག་དེ་ལ་བྱེད་ཚིག་ཡིན་པ་སོང་ཙང་འདི་བྱེད་ཟེར་ཡ་དེ་ཡང་བྱེད་བཞིན་པ་ཟེར་ཡ་ལ་གོ་ཡ་རེད་བ། དེ་ཡིན་པ་སོང་ཙང་འདི་བྱེད་དེ་ག་བ་ལ་གོ་དགོས་རེད་ཟེར་ན་བྱ་བ་བྱེད་བཞིན་པ་ལ་གོ་ཡ་ཡིན་པ་སོང་ཙང་བྱ་བ་ལ་གོ་དགོས་རེད། བྱ་བ་ད་ལྟ་བ། བྱ་བ་བྱུང་བཞིན་པ། བྱ་བ་བྱེད་བཞིན་པ། བྱ་བ་ད་ལྟ་བ་ཅིག་ལ་གོ་དགོས་རེད་མ་གཏོགས་འདི་བྱ་བྱེད་འདས་སྐུལ་བཞི་ཞེས་པའི་གི་འདི་བྱེད་དེ་འདི་བྱེད་དེ་འདི་བྱེད་གསུམ་པོ་དེ་ཨ་ནི་བྱེད་པ་པོའམ་བྱེད་པ་ལ་གོ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་འདི་བདུན་པ་དང་བརྒྱད་པ་དང་དགུ་པ་འདི་གསུམ་པོ་གི་བྱེད་གསུམ་པོ་དེ་བྱ་བ་ལ་གོ་ཡ་ཡིན་པ། བྱ་བ་ཡང་བྱ་བ་ད་ལྟ་ལ་གོ་ཡ་ཡིན་པ་བྱས་ནས་འདི་གསུམ་པོ་དེ་ད་གཅིག་པ་གཅིག་རྐྱང་། འདི་བྱེད་བྱ་བ་གསུམ་པོ་དེ་དོན་གཅིག་ཡིན། དོན་གཅིག་མིང་གི་རྣམ་གྲངས་ཟེར་ན་ཡང་ད་ག་རེ་ཟེར་དགོས་རེད། དོན་དག་གཅིག་པ་གཅིག་རྐྱང་། གོ་ས་གཅིག་པ་གཅིག་རྐྱང་། ཐ་དད་མེད་པ་ཅིག་ཨ་ནི་འདི་དང་པོ་ནས་དྲུག་པ་བར་གྱི་བྱེད་ཟེར་ཚང་མ་ཡང་བྱེད་པ་པོ་དང་བྱེད་པ་ལ་གོ་ཡ་ཡིན་པ་ཡང་གཅིག་པ་གཅིག་རྐྱང་བྱས་ནས། འདི་དྲུག་པ་དེ་བར་དུ་བྱེད་པ་པོ་དང་བྱེད་པ་ལ་གོ་ཡ་ཡིན་པ་དེ་ཡང་གཅིག་པ་གཅིག་རྐྱང་། དོན་དག་གཅིག་པ་གཅིག་རྐྱང་། ཨ་ནི་ཁོ་དོན་དག་སྤུ་རྩེ་ཙམ་ཡང་ཁྱད་པར་མེད་པ། འོ་དེ་འདྲས་ཀྱི་ཆགས་བསྡད་ཀྱི་ཡོད་ཟེར་ནས། ད་འདི་དབྱེ་བ་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། འོ་ད་འདི་གི་ཐོག་ནས་ད་ལྟ་རིམ་པ་རྣམ་པ་གསུམ་གྱི་ཐོག་ནས་བྱ་བྱེད་ལས་གསུམ་གྱི་བྱ་ཟེར་ཡ་དེ་ཁོ་རང་གཟུགས་གཅིག་མིང་གི་རྣམ་གྲངས། མིང་གི་དབྱེ་བ། གཟུགས་གཅིག་བྱ་ཡི་དབྱེ་བ་ག་ཚོད་ཡོད་མེད། ཨ་ནི་བྱེད་ཟེར་བ་དེ་ལ་ཡང་གཟུགས་གཅིག་པ་ཡིན་པ་ལ་ཡང་ཁོ་རང་གོ་ས་མ་འདྲ་བ་མ་འདྲ་བ་ག་ཚོད་ག་རེ་ཡོད་མེད། ལས་ཟེར་བ་དེ་ལ་ཡང་གཟུགས་གཅིག་པ་ཡིན་པ། དག་ཆ་གཅིག་པ་ཡིན་པ་ཡིན་ན་ཡང་བྱ་བའི་ཡུལ་ལ་གོ་ས། བྱ་བ་ལ་གོ་ས། ཡང་ཚིག་ཕྲད་ལ་གོ་ཡ་ལ་སོགས་པ། ད་འདི་གི་ཤེས་བྱེད་དེ་ཡང་མཁྱེན་ཡ་གལ་ཆེན་པོ་ཡིན་དུས་ཙང་ནས་འདི་གསུམ་པོ་དེ་མར་འདིར་ཞུས་བཞག་ཡོད།